བཀུར་འོས་པའི་འདིར་བཞུགས་ཀྱི་དཔྱད་འདེམས་དགེ་རྒན་དང་། དེ་མིན་སྐུ་མགྲོན་རྣམ་པ། ཐད་གཏོང་ན་གཟིགས་བཞིན་པའི་གྲོགས་པོ་རྣམ་པ། ཁྱེད་རྣམ་པ་སྔ་དྲོ་བདེ་ལེགས། ངེད་གཉིས་ནི་ཁམས་བྲག་འགོ་ནས་ཡོང་བའི་སྲོལ་རྒྱུན་འགྲན་ཞུགས་པ། ངའི་མིང་ལ་ཚེ་རིང་རྡོ་རྗེ་ཟེར། ངའི་མིང་ལ་དངུལ་སྐྱིད་ཟེར། དེ་རིང་ངེད་གཉིས་ཀྱིས་གྱོན་ཡོད་པའི་གོན་པ་འདི་ནི་ཁམས་བྲག་འགོའི་མཁར་ཉ་ཡུལ་ཚོ་རྫི་རེ་གྲོང་བ་སྟེ་རོང་མ་འབྲོག་འདིའི་གོན་པ་ཡིན། འདི་ལ་མཚོན་ན། ཐོག་མར་ཞྭ་འདི་ལ་མཚོན་ན། ལོ་རྒྱུས་རྒྱུན་རིང་པོར་བསྟན་ནས་ཕལ་ཆེར་དེ་གི་རྒྱལ་པོ་གླང་དར་མའི་སྐབས་སུ་ནས་དར་ཡོང་ནས་དེ་འདྲའི་གི་ལོ་རྒྱུས་རྒྱུན་རིང་པོར་བསྟན་སའི་ཞྭ་མོ། ཕྱིང་ཞྭ་ཆ་ལ་མའམ་ཡང་ན་མགོ་ལོག་འཕུར་ཞྭ་ཞེས་པ་དེ་ཡིན། དེ་ནས་དེ་གི་འདི་འདྲ་ཟིན་ན་དེ་གི་བོད་གོང་བ་ཅན་དང་ཕྲེང་བ་ཅན་ཞེས་པ་ནང་བཞིན་དུ་དེ་གི་ཕྲེང་བ་རེད། དེ་ནས་དེ་གི་ངེད་གཉིས་གྱོན་ཡོད་པའི་ལྭ་བ་འདི་ལ་མཚོན་ན། རྒྱུ་ཡིན་ན་ལུག་གི་བལ་ཡིན་པ་དང་ནི། དེ་ནས་དེ་གི་ཁ་མདོག་མི་འདྲ་ས་གི་རྒྱུ་མཚན་འདི་ལ་དེ་གི་ཡང་ཚོན། བོད་གི་དེ་གི་རིག་གནས་ཚོན་རིག་གི་ནང་གི་ཡང་དེ་གི་འདི་ལ་དེ་གི་ཐོག་མར་མཚར་དང་ནི། དེ་གི་ང་ཆར་དུམ་བུ་ཡག་འགྱུར་གི་དེ་གི་རྩད་པ། དེ་ནས་སྡོང་བལ་གསུམ་མཉམ་དུ་བྲིས་ཡོང་ནས་དེ་གི་ཁ་དོག་འདི་མོ་ཟིག་གྲུབ་པའི་ལ་སོགས་པ་གི་དེ་གི་ཚོན་གི་ཁ་མདོག་དེ་ནས་དེ་གི་ང་གཉིས་ཀྱི་དེ་གི་མཉམ་དུ་དེ་གི་གོན་ནོ་ནི་ལྷམ་འདི་ལ་མཚོན་ན། ཡང་དེ་གི་ད་བོད་གི་སྲོལ་རྒྱུན་གི་ཆེས་དེ་གི་བོད་གི་སྲོལ་རྒྱུན་གི་ནང་གི་གོན་པ་རྒྱུན་རིང་ཤོས། དེ་གི་གོན་པ་འདི་ལ་མཚོན་ནས་ན་ཁུར་གི་གྲུབ་ཆ་ཡིན་ན། ཟོག་གི་ཀོ་བ་ཡིན་པ་དང་། ཡང་འདི་ལ་དེ་གི་ངོ་བོ་རྒྱག་སྟངས་བཟོ་སྟངས་གི་ཆ་ནས་ཅུང་མི་འདྲ་ས་ཡོད་ནོ་འདི་ལ། ང་དེ་གི་འདི་གོན་ནོ་པ་འདི་ལ་དེ་གི་ཀོ་དམར་གི་ལྷམ་ཞེས་པ་དང་ནི། ཁོ་མོ་གོན་ནོ་པ་འདི་ལ་ལྷམ་སུམ་ཁྲ་མ། དེ་འདྲའི་དེ་གི་མིང་ཡང་མི་འདྲ་གི། བཟོ་སྟངས་ཡང་མི་འདྲ་གི། དེ་ནས་བཟོ་སྟངས་གི་ཆ་ནས་དེ་གི་ངས་གོན་ནོ་པ་འདི་ལ་དེ་གི་ཧ་ལས་པ་ཆེས་དེ་གི་བཟོ་སྟངས་ལེགས་ཤོས་ཤ་འཐག་མ་ཞེས་པ་དེ་དང་། ཁོ་མོས་དེ་གི་གོན་ནོ་པ་འདིའི་དེ་གི་བཟོ་སྟངས་ཡིན་ན་ཅུང་ཙམ་མི་ལེགས་པའི་དེ་གི་ཁབ་ཚིགས་ལ་སོགས་པ་ཕྱི་ནས་མངོན་ཡོད་པའི་དེ་གི་ཙིག་སོ་མ་ཞེས་པ་འདི་རེད། དེ་ནས་དེ་གི་ད་ཁོ་མོའི་དེ་གི་སྐེ་ཆིངས་འདི་ལ་མཚོན་ན། ཡང་ཧ་ལས་པ་དེ་གི་ལོ་རྒྱུས་རྒྱུན་རིང་པོར་ལྡན་ནས། འདི་དེ་གི་ཕལ་ཆེར་ལོ་རྒྱུས་གི་དེ་གི་ཁུངས་གཏུགས་ཡོང་ནས་ན། རྒྱ་ནག་ལྕགས་ལ་རྒྱལ་པོ་བུ་མོ། དེ་ནས་དེ་གི་མགོ་ལོག་གི་དེ་གི་རྨེ་རུ་རྒྱལ་པོ་སང་ང་དེ་གི་མནའ་མ་འགྲོ་བའི་སྐབས་སུ་ན། དེ་ནས་དེ་གི་རྒྱ་ནག་ལྕགས་ལ་རྒྱལ་པོ་དེ་གི་ད་ཕལ་ཆེར་གནའ་དང་མ་དེ་གི་འགྲིམ་འགྲུལ་ལ་སོགས་པ་སྟབས་མི་བདེ་ནི་བའི་རྐྱེན་གྱིས། དེ་འདྲའི་ཐག་རིང་པོ་ལ་བུད་སོང་ནས་འདི་ཕལ་ཆེར་དེ་གི་ཤི་བའི་ཡིན་ནས་དེ་གི་ཤི་མ་སོང་བར་དུ་ངོ་མི་ཐུག་ནས་དེ་འདྲའི་རྒྱུ་མཚན་གྱིས། དེ་ལ་དེ་གི་འདི་ན་ཁྲ་གསུམ་ཡོད་པ་འདི་ཡིན་ནས་ན། གཅིག་དེ་གི་ཁུར་གི་དེ་གི་ཕ་དང་ནི། འདི་དེ་གི་མ་གི་དེ་གི་གཡུ། འདི་དེ་གི་ད་མིང་པོ་གི་གཡུ་ལ་སོགས་པ། བྱུ་རུ་ལ་སོགས་པ་བཞིན་ནས་དེ་འདྲའི་གི་དེ་གི་ཁྱད་ཆོས་ལྡན་གི། ལགས་སོ། ཀརྨ་ཚང་དེ།